ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རིང་ང་རང་ཚོ་གི་རྒྱ་གུང་ཁྲན་སྐོར་ལ་སྐད་ཆ་ཞིག་བཤད་ན་བསམས་སོང་། རྒྱ་གུང་ཁྲན་ཏང་འདི་མ་འོངས་པ་ལ་ཡ་དེ་ནས་རྒྱ་མི་ཞི་ཅིན་ཕིང་གི་འཆར་གཞི་དེ་སྡུག་ཅག་ཅིག་ཡིན་པ། མ་འོངས་པ་འཛམ་བུ་གླིང་ལ་ཡ་ད་བསྟན་པ་ནུབ་པའི་གི་དུས་ཚོད་དེ་འདྲས་ཅིག་ད་གང་མགྱོགས་མྱུར་དུ་སླེབས་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ད་ད་ལྟ་ཆགས་བསྡད་ཆགས་དང་ཆགས་བཞིན་པ་རེད། འདི་སྐོར་ལ་སྐད་ཆ་ཁ་ཤས་ཅིག་བཤད་ན་བསམས་སོང་། ད་འདི་ང་རང་རང་གི་བསམ་ཚུལ་རང་ཡིན། ཡང་ང་རང་ཅིག་མཁྱེན་མདོག་མེད། ང་རང་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། འདི་འདྲས་འདྲ་མི་འདྲ་འདི་འདྲས་གང་ཡང་ཤེས་ཀྱི་མེད། དེ་ལས་ཡིན་ནའི་ང་རང་གིས་ད་དེ་འདྲས་མཐོང་སྟངས་དང་དེ་འདྲའི་འདྲ་བོ་ཞིག་ད་ཅིག་གི་ག་ལབ་དགོས་རེད། མ་འོངས་པ་དེ་འདྲས་ཆགས་ས་རེད་ཟེར་ཉེན་ཁ་འདྲ་བོ་ཞིག་ང་རང་དེ་འདྲས་མཐོང་གི་འདུག་རེད་བ། འདི་མཐོང་དུས་ཙམ་ངས་འདི་སྐད་ཆ་ཅིག་བཤད་ན་གཅིག་བྱས་ན་ཡང་ཆུ་འབྲས་མུ་བ་རེ་བ་ཟེར་འདྲ་བོ་བྱས་ནས་གཅིག་བྱས་ན་ཡང་མི་གཞན་དག་ཆེན་པོ་ལ་ཕན་ཐོགས་སྲིད་ཀྱི་རེད་བསམ་ནས་རེ་བ་དང་སྨོན་ལམ་འདིའི་ཐོག་ནས་ཞུ་གི་ཡོད། ཨ་ནི་ད་རྒྱ་ནག་གི་འཆར་གཞི་དཔེ་མི་སྲིད་པའི་སྡུག་ཅག་ཅིག་འཛམ་བུ་གླིང་ནང་ད་བསྟན་དུས་དེ་འདྲའི་ཤ་ད་ལྟ་བྱེད་དང་བྱེད་བཞིན་པ་རེད། འདི་ག་རེ་ཟེར་ན། ད་འཛམ་བུ་གླིང་གི་ནང་ལ་ཡང་ད་ང་ཚོ་ནམ་རྒྱུན་ང་ཚོ་དཔེ་ཆ་འདྲ་བོ་ལྟ་གི་འདུག་ཨིན་ཇིའི་དཔེ་ཆ་འདི་འདྲ་བཟོ་གི་འདུག་ལྷ་དང་བདུད། Heaven དང་Hell ལབ་མུ་བི་འདི་འདྲ་བཟོ་གི་འདུག་ང་ཚོ་ལྟ་གི་ཡོད། ལྟད་མོ་ཞེ་ན་ཚོ་འདུག་བདུད་རྩར་སླེབས་ན་ལྷ་ཡུལ་གྱི་མ་ཡོང་དུས་ག་འདྲ་ཞེ་ན་ཚོ་འདི་འདྲ་བྱེད་ཀྱི་འདུག་མཉམ་པོ་ཐོར་ག་ཅིག་དེ་ཚོ་མང་པོ་ལྟ་ཡི། དེ་ཚོ་འདྲ་བོ་ཆ་འདྲ་བོ་བྱེད་ཀྱི་ད་དུས་ཚོད་སླེབས་ཀྱི་འདུག་བསམ་གི་འདུག་ང་རང་གིས། གང་ཡིན་ཟེར་ན། འཛམ་བུ་གླིང་ནང་ལ་ད་ངས་དཔེ་ཅིག་བཞག་ན་རེད་བ། ལྷ་གི་ཡུལ་དང་བདུད་ཀྱི་ཡུལ་ལབ་དེ་ཡུལ་གཉིས་ལ་དཔེ་མཚོན་ཅིག་ཞུས་ན། ད་འདི་ག་འདྲས་ཅིག་ལ་ཆགས་ཀྱི་ཡོད་རེད་ཟེར་ཞུས་ན། ལྷ་ཡུལ་འདི་ག་རེ་ཟེར་ན། ཌེ་མོ་ཀ་རེ་སི་ལུང་པ་ག་བ་ཡིན་ན་ལྷ་ཡུལ་རེད། དམངས་གཙོ་རང་དབང་ལྡན་པ་ལུང་པ་འདི་ག་བ་ཡིན་ན་ལྷ་ཡུལ་ཆགས་ཀྱི་ཡོད་རེད། ཨ་ནི་ཧེལ་འདི་ག་བ་རེད་ཟེར་ན། དེ་ནི་དམར་ཤོག་ལུང་པ་ག་བ་ཡིན་ན་འདི་དམར་ཤོག་གི་ཡུལ་འདི་ཚང་མ་ལོ་དམྱལ་བའི་དུས་འདི་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་རྒྱུ་མཚན་དེ་ཞུས་ན། གང་ཟེར་ན་རང་དབང་མེད་ན་སོ་སོ་གི་དེ་ནི་དབང་འཕྲོག་རེད་བ། དེ་བྱས་ནས་ད་རྒྱ་ནག་དམར་ཤོག་ཚང་མ་ལ་དེ་འདྲ་རེད་བ། ཀོ་ད་ལྟ་དཔེར་ན་ཆ་བཞག་ན་ནོར་ཐི་ཀོ་རི་ཡ་འདྲ་བོ་ཡིན་ན། ད་ཀིམ་ཇོང་ཨུན་གྱིས་ཁོ་རང་གི་མི་སེར་སྟོབས་ནག་པོ་དེ་པུར་ཁོ་གིས་དམ་དམ་བཏགས་ནས་བཞག་བཞག་རེད་བ། ད་ཁོ་ཚོ་འོག་ལ་རང་དབང་མི་འདུག་བ། ཁ་གྲག་ཕོད་ཡ་མེད་པ་དེ་འདྲ་གི་དམ་ཚིག་དམ་བཏགས་བཞག་རེད་བ། དེ་ནང་བཞིན་པའི་ཨ་ནི་རྒྱ་ནག་དམར་ཤོག་ཞི་ཅིན་ཕིང་མི་གཅིག་གིས་དེ་ནི་མི་བི་ལིན་གཅིག་ལྷག་དེ་ནི་དམ་ལ་བཏགས་བཞག་ཡ་རེད་བ། འགུལ་སྐྱོད་བཏང་ས་མི་འདུག་བ། དེ་འདྲ་གི་ཡུལ་རེད་བ་ད་དེ་ཚོ། དེ་ནི་ར་ཤི་ཡ། ད་པུ་ཏིན། མི་གཅིག་གིས་དབང་འཛིན་ཟིན་ནས་དེ་ནི་དཔེ་ཚང་མ་ལ་དམ་ལ་བཏགས་ཡ། ད་དེ་ཚོ་དམར་ཤོག་གི་ལྟ་བ་རེད། བདུད་ཀྱི་ལུང་པ་རེད་ད་དེ་ཚོ། དེ་ཡིན་ཙང་ད་དམངས་གཙོ་ལུང་པ་དེ་ཚོ་གི་ཌེ་མོ་ཀ་རེ་སི། འཛམ་བུ་གླིང་ནང་ལོགས་ལ་ཡ། ད་ནད་ཡམས་འདྲ་མི་འདྲ་ཡོང་བ་དང་། ས་འགུལ་འདྲ་མི་འདྲ་ཡོང་བ་དང་། ཆུ་ལོག་འདྲ་མི་འདྲ་ཡོང་བ་དང་། ད་ང་ཚོ་འབྱུང་བའི་གི་གནས་རྐྱེན་གྱི་ཐོག་ནས་མི་མང་པོ་ཤི་ཡས་དེ་འདྲའི་དཀའ་ངལ་དེ་འདྲའི་བྱུང་བའི་སྐབས་དུ་ཙམ་པ་ནི་འཛམ་བུ་གླིང་སུས་རོགས་སྐྱོར་བྱེད་དགོས་རེད་དེ་ཚོ་ལ། དམར་ཤོག་སུ་གཅིག་རོགས་པ་བྱེད་ཀྱི་མ་རེད། ནོར་ཐི་ཀོ་རི་ཡ་གིས་བྱེད་ཀྱི་ཡོད་མ་རེད། རྒྱ་ནག་གིས་བྱེད་ཀྱི་མ་རེད། ར་ཤི་ཡ་གིས་བྱེད་ཀྱི་མ་རེད། སུས་བྱེད་ཀྱི་རེད། དམངས་གཙོ་ལུང་པ། ཨ་རི། ཡུ་རོབ། འོ་ད་དབྱིན་ཇིའི་མི་རིགས་དེ་ཚོ། ཨ་ནི་ཡོད་རེད་བ་ལུང་པ། ཇེ་པན། ཁོ་སའུ་ཐི་ཀོ་རི་ཡ། འོ་ད་རྒྱ་གར། ད་ཡོད་རེད་བ་ལུང་པ་དེ་ཚོ། ཚང་མས་ཀྱི། ཨ་ནི་དམངས་གཙོ་ཟེར་ཡ་དེ་སོ་སོ་གི། ཕར་ཕྱོགས་ལ་ཡ་དཀའ་ངལ་དེ་ཚོ་ལ་སྙིང་རྗེ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རོགས་རམ་བྱེད། སྨན་བཅོས་བཏང་ཡ་པེ་ཤག་བཏང་ཡ་གང་ཅིའི་ཐོག་ནས་རོགས་པ་བྱེད། རྒྱ་ནག་ཅི་བྱེད་དགོས་མ་རེད་དེ་ག་འདྲ། ད་རྒྱ་ནག་དམར་ཤོག་བདུད་ལུང་པ་ལ་ཡིན་ན་ག་ཅི་ངས་དམར་ཤོག་དེ་ག་རེ་བྱེད་ན་དམག་རྒྱབ་ཡས། བསྟན་པ་བཤིག་ཡས། དེ་འདྲའི་སྐབས་ད་གོ་ལག་ཆ་བཙོང་ཡས། ད་དེ་ཚོ་རྒྱ་ནག་ར་ཤི་ཡ། ནོར་ཐི་ཀོ་རི་ཡ། ད་འདུག་ག་ལུང་པ། སྤུག་ཤོད་དེ་ཚོ་གི་ད་བཙོང་དགོས་རེད། འཛམ་བུ་གླིང་ན། ད་དེ་བདུད་དང་ལྷ་གཉིས་ད་མ་བདུད་དེ་ད་སླེབས་དགོས་རེད། ད་ལོ་གཅིག་ལོ་གཉིས་ན་གེ་རན་ཊི་སླེབས་རེད་ད་དེ། ད་ད་ལྟ་རྒྱ་ནག་འདྲ་བོ་ཅིག་ངས་དཔེ་བཞག་ན་རེད་བ། རྒྱ་ནག་མཉམ་དུ་ལ་ཚོང་རྒྱག་མཁན་ལུང་པ་སུ་ཡིན་ན། ལུང་པ་དེ་སྤྲང་པོ་བཟོ་གི་རེད་ད་དེ། རྒྱ་ནག་གི་འཆར་གཞི་དེ་དཔེ་སྡུག་ཅག་རེད་བ། རྒྱ་ནག་འཆར་གཞི་དེ་ག་རེ་ཟེར་ན། དང་པོ་རྒྱ་ནག་གིས་ག་དུས་ནས་དཔོན་པོ་དེ་སྐད་བཏང་དུས་ཙམ་དཔོན་པོ་དེ་ཁོ་རང་མགོ་བར་གཞུས་བཞག་གོ། གསེར་དང་དངུལ་དང་དེ་འདྲ་གཡུག་གོ། ང་ཚོ་ད་ལྟ་བོད་ལ་སྐད་ཆ་བཤད་སྲོལ་ལ་ཡོད་རེད་བ། ང་ཚོ་རྒྱ་གུང་ཁྲན་ག་རེ་ཟ། བཀའ་དྲིན་ཆེན་པོ་ག་ཅིག་ཅིག་ནི་དངུལ་གྱི་དང་བ་ཆ་ཆ་བག་བག་ཟེར་འགྲོ་བཤད་ཤི་དོ། འོ་འདི་སྔོན་མ་ང་ཚོ་བོད་ལ་བྱེད་དོ། བོད་ལ་བྱེད། སྐུ་དྲག་དང་དཔོན་དེ་ཚོ་ཡ་གི་ད་རྒྱ་མི་གི་མི་སུ་བསྐོ། མི་ཐོག་གནས་རིམ་སུ་ཐོག་དེ་ཚོ་ལ་ཨ་ནི་དངུལ་གྱི་ད་གསེར་དངུལ་དང་བ་ཆ་བ་བག་བག་གཡུག་རེད་ཟེར་བཤད་ཀྱི་འདུག་ད་དེ་གཡུག་རྒྱུ་དེ་རྗེས་མ་ག་རེ་བྱས་སོང་། དངུལ་དང་བ་པུ་ར་ཚུར་ལེན། ས་ཆ་པུ་ར་ཚུར་ལེན། པུ་ ར་རྩ་མེད་འདྲ་བཟོས་སོང་། ད་ང་ཚོ་འདི་ཉམས་མྱོང་ཆེ་ཤོས་བོད་ལ་བསགས་རོགས། བོད་པའི་མི་ལ་བསགས་བསྡད་ཡོད་རོགས། ད་བོད་པའི་མི་ལ། ད་དེ་ནས་ཉམས་མྱོང་ད་དེ་ནས་ང་ཚོས་ཟེར་བ་ནང་བཞིན་གྱི་ད་ད་ལྟ་ཤྲི་ལང་ཀ། འབར་མ། ཝེད་ནམ། ཨོ་དེ་ནས་ཨ་ཧྥི་རི་ཀ་ལུང་པ། ད་དེ་ཚོ། ཤྲི་ལང་ཀ་སྔོན་མ་ལང་ཀ་བཟོ་གི་ལང་ཀ་བཟོ་སྔོན་མ་ང་ཚོ་ལང་ཀ་བཟོས་ནས་བོད་དེ་འདྲ་ཅིག་བཅོམ་རོགས། དེ་ནས་ད་ཤྲི་ལང་ཀ་ལང་ཀ་བཟོས་ན་ད་ལྟ་མ་ག་མཚོ་ཡོད་ས་ས་ཆ་མཚོ་གཡས་གཡོན་གྱི་ས་ཆ་པོར་ཁོས་ཟས་སོ་རེད། དབང་ཡོད་བཤད་ས་ཁོ་རང་ཡོད་མ་རེད་ད། འོ་དེ་འདྲ་རེད། ད་དེ་ནང་བཞིན་ཨ་ཧྥི་རི་ཀ་ལ་ལང་ཀ་བསྡམས་ནས་ཡང་ཕ་གི་ལྐོག་ཟ་རུལ་སུངས་ཕ་གི་ག་ས་དེ་ད་ས་རི་སོར་སི་དེ་འདྲ་བརྐོ་ཡ་དེ་འདྲ་གཏེར་ཁ་སྔོག་ཡ་དེ་ཚོ་ག་འདྲ་བཅོམ་ཡོད་རེད། ད་ལྟ་ང་ཚོ་ཕེ་སི་བུག་མང་པོ་ལྟ་ཡ་འདུག་ཨ་ཧྥི་རི་ཀ་མི་སེར་དེ་ཚོ་སྙིང་རྗེ། ཨ་ཧྥི་རི་ཀ་ལུང་པ་ལ་བསྡད་ནས་རྒྱ་ནག་མི་གཉིས་ཀྱིས་ཨ་ཧྥི་རི་ཀ་མི་སེར་10་15་ལ་ཐུབ་ཚོད་བཏང་། ག་འདྲ་ཁ་གྲག་མང་པོ་དེ་འདྲ་ཆགས་ཀྱི་འདུག་ང་ཚོ་ཕེ་སི་བུག་ནང་མཐོང་གི་འདུག་དེ་ནང་བཞིན་ཤྲི་ལང་ཀ་ལ་མཐོང་ཡ་འདུག་རྒྱ་ནག་ཟས་དང་མ་ཟད་རྒྱ་ནག་ཤྲི་ལང་ཀ་གཞུང་གི་ཅིག་ལ་བོང་གུ་དོན་འགྲོ་བྱེད་མ་ཆགས་སོང་། ད་དེ་ནས་ཕར་ད་ལྟ་དེ་ནས་མར་འགྲོ་སོང་ན་དེ་ནས་པ་ཀི་སི་ཐན་དེ་ཚོ་བལྟས་དང་ཕེ་སི་བུག་ནང་མཐོང་གི་འདུག་རྒྱ་གར་དེ་པ་ཀི་སི་ཐན་མི་དེ་ཚོ་ལབ་ཀྱི་འདུག་ཁ་ནས། ད་ལྟ་རྒྱ་གར་མི་མི་གཅིག་དེ་ང་ཚོ་རྒྱ་གར་མི་པ་ཀི་སི་ཐན་མི་པོ་ཏག་ཏག་བཟོས་ཀྱི་ལབ་རེད། འོ་དེ་འདྲའི་གི་ད་དུས་ཚོད་དེ་འདྲ་ཞིག་ད་བཅོམ་དུས་ཚོད་དེ་འདྲ་ཆགས་ཚར་ད། རྒྱ་ནག་གིས་འཛམ་བུ་གླིང་སུ་ལ་ཚོང་རྒྱག་ནས་བོང་གུ་སྟོན་རྒྱུ་དང་བུ་ལོན་རྐུབ་རུས་བཤད་རྒྱུ་དང་གང་ལྟར་ཡར་ལངས་མ་བཅུག་དེ་འདྲ་བཟོ་བཞག་པ་རེད་ད། གང་ལྟར་གཟུགས་པོའི་སྐེད་པ་འདྲ་བཅག་བཞག་པ་རེད་ད། སྐེད་པ་བཅག་ཚར་ད་ག་རེ་མོ་ག་རེ་བྱས་ནས་ལངས་ཐུབ་ཡ་མེད་པ་ཆགས་ཚར་ད། དེ་འདྲ་ད་ཁོ་ཚོས་ཀྱིས་ད་རྫས་སྡུག་ཅག་བཏང་། ད་ད་ལྟ། ད་རྒྱ་ནག་ག་ཅིག་སྐོར་སོང་ད་ད་ལྟ་ད་ཁ་སང་དཔེར་ན་ཆ་བཞག་ན་ཁ་སང་ཧྥ་རན་སི་གི་དཔོན་པོ་དེ་ཐ་ན་ད་ཁོ་ད་མི་སོར་སྐམ་རོ། ཧྥ་རན་སི་དཔོན་པོ་དེ་ད་ལས་ངན་པ་དེ་འདྲས་མི། ཁོ་མི་རིགས་དཀར་པོ་རེད་བ། ཨ་མི་རི་ཀ་དང་ཁེ་ན་ཌ་དང་ཡུ་རོབ་དང་འཛམ་བུ་གླིང་ཚང་མས་ཀྱི་སོ་སོ་ཁོ་རང་གི་ད་ག་ལ་བར་ད་གདོང་པའི་ན་གདོང་པའི་གི་ཅིག་དེ་ཕ་གཅིག་མ་གཅིག་སྤུན་ཀྱག་འདྲ་བོ་རེད་འདུག་དེ་ཚོ་རིགས་དེ་ཚོ་ཚང་མ་གཅིག་འདྲ་བོ་འདུག་དེ་ནང་ལ་ད་ལྟ་བ་མ་མཐུན་ནས་ཁ་སང་ཉི་མ་གསུམ་ནང་ལ་ཁོ་ག་འདྲས་བཟོས་ཤག་ཨ་མི་རི་ཀ་ལ་ཕར་ཕྱི་བལྟས་བྱས་བྱས་ད་རྒྱ་ནག་ལ་ཡང་འཇའ་རེས་འདྲ་བོ་ཅིག་དེ་འདྲས་ཅིག་ད་རྒྱ་ནག་གིས་དེ་འདྲས་བཟོ་ཐུབ་ཀྱི་ཡོད་རེད། ད་ཁོ་རྫས་དེ་འདྲས་སྤར་ཐུབ་ཀྱི་ཡོད་རེད། སའུ་ཏི་ཨ་རེ་བི་ཡ་དང་ཨི་རན་གཉིས་ལོ་ག་ཚོད་ཟ་ཇོ་བོ་རིན་པོ་དམག་རྒྱག་ནས། ཁོ་གཉིས་ཀྱི་ཆོས་ལུགས་མི་འདྲ་གཉིས་དང་། ཁོས་ག་རེ་རྫས་ཅིག་བླུགས་ཤག་རེད་ད་དེ་ལ། ཁོ་གཉིས་གཉིས་བར་མཐུན་ལམ་ཡོད་པ་བཟོས། ཁོ་མི་དེ་འདྲ་འདྲ་འདྲ་བོ་ཅིག་རེད་ད། དེ་འདྲ་དེ་ཚོ་གིས་དེ་འདྲ་བྱེད་ཀྱི་འདུག་གཅིག་གི་འདྲ་གཞན་དག་དེ་པུ་ར་ཏག་ཏག་བཟོས་ཤག་རེད། འོ་དེ་འདྲ་ཅིག་བཟོས་ནས་ད་གང་ལྟར་ཚང་མ་ཡག་ཅིག་ཁོ་ཚོ་ཡར་བླངས་བཞག་རྒྱུ་རེད་བཟོས་ཤག་སོ། ད་ད་ལྟ་བྷ་ར་ཟིལ་ལྟ་དང་། ཁོས་གི་ལུང་པ་སྡུག་རུས་དེ་ཚོ་པུ་ར་ག་ལ་འགྲོ་གི་འདུག་དང་པོ་ཁོས། དེ་ཚོ་པུ་ར་ཏག་ཏག་བཟོས། ལུང་པ་ཆུང་ཆུང་ཅིག་ཚོང་། ད་ལྟ་མི་མང་གི་འཚོ་བ་ཡག་པོ་མེད་མཁན་དེ་ཚོ་ཚང་མ་མར་འགྲོ། ཨ་ནི་ཁོས་གི་ག་རེ་ར་ཅིག་ད་རྫས་ག་རེ་ར་བཏང་བཞག་དགོས་ན། དེ་ཚོ་པུ་ར་ལ་མགོ་སྐོར་ག་རེ་ར་གཡོག་བཞག་དགོས་ན་དད་པ་སྐྱེ་དགོས་དེ་ར་བཟོས། ཨ་ནི་རྗེས་ལ་འགྱོད་པ་སྐྱེ་དགོས་དེ་འདྲ་ཆགས་འོང་དུས་ཙམ་པ་ནི་འཆི་ཚར་རེད། ད་ད་ལྟ་འཛམ་བུ་གླིང་འདི་མི་ཞ་ར་མེད་ན་ད་ད་ལྟ་བྷ་ར་ཟིལ། ཨི་ཇིབ། ད་དེ་ཚོ་ད་དུང་ཅིག་རྒྱ་ནག་མཉམ་དུ་ལ་ཚོང་འབྲེལ་བྱས་ནས་ད་ད་ལྟ་འདི་GDP་ཟེར་དེ་ད་ཨ་མི་རི་ཀ་གི་ཌོ་ལར་འདི་འཛམ་བུ་གླིང་ནང་རྩ་འདི་ནང་ལ་ད་ཚོང་འབྲེལ་ད་ལྟ་འཛམ་བུ་གླིང་འདི་ནང་འགྲོ་བསྡད་དེ་ད་ཁོ་གི་རེ་བིན་པི་རྒྱ་ནག་གི་དངུལ་སྒང་ལ་ཡ་ཚོང་འབྲེལ་རྒྱག་ཡ་གི་ད་དེ་འདྲས་ཅིག་ད་འགོ་བཙུགས་ཀྱི་འདུག་ད་ཁ་སང་ད་བྷ་ར་ཟིལ་ད་ལྟ་སྐད་ཆ་འདི་ག་བགྲོ་གླེང་བྱས་ད་འཛུལ་ཚར་ས་རེད་འདུག་ད་འདི་འདྲ་བོ་ད་ལྟ་ཨ་ཧྥི་རི་ཀ་ནང་ལུང་པ་མང་པོ་འདུག་དེ་ཚོ་པོ་ར་རྒྱ་ནག་ལ། ད་འདི་དུས་འདི་ད་ལྟ་སྐད་ཆ་དང་ད་ལྟ་ལམ་ཁ་ལ་བསྡད་དེ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། མ་འོངས་པ་དེ་འདྲའི་ཅིག་གི་ད་བདུད་ཀྱི་ལུང་པའི་གི་དབང་འཛམ་བུ་གླིང་གི་དངུལ་ལ་དབང་འགྲོ་སོང་ན། བདུད་ལབ་ཡ་དེ་བདུད་རང་རེད། ད་ནི་ད་འཛམ་བུ་གླིང་ཁོ་ར་ལ་བསྟན་པ་བཤིག་གི་རེད། དེ་ནི་ད་ཇག་པ་ལངས་གི་རེད། དེ་ནི་དངུལ་མ་བིན་གི་ད་ད་ལྟ་ང་ཚོ་ག་རེ། ཨ་མི་རི་ཀ་དང་ཕྱི་རྒྱལ་ག་དེ་ཚོ་ག་བསྡད་བཞག་རྒྱུ་ང་ཚོ་འཛམ་བུ་གླིང་མི་པུ་ར་ག་བར་འགྲོ་གི་འདུག་མི་མགོ་སེར་ཡོད་ས་ཚང་མར་འགྲོ་གི་འདུག་དེ་ལ་དེ་མགོ་སེར་མི་དེ་ཚོ་ཡག་པོ་ཡོད་པ་ང་ཚོས་ངོས་འཛིན་དགོས་རེད། མགོ་སེར་ཡག་པོ་ཡོད་ཙང་འཛམ་བུ་གླིང་ནང་ལ་ཞི་བ་ལམ་དང་ད་ལྟ་བདེ་སྐྱིད་དང་སྐྱིད་པོ་ཡོད་ཡ་དེ་ལམ་དེ་ག་བསྡད་མཁན་དེ་མགོ་སེར་དེ་ཚོ་རེད་བ། དམངས་གཙོའི་ལམ་དམངས་གཙོའི་ས་ཆ་ཡུལ་དེ་ཚང་མ་ང་ཚོ་ད་རང་དབང་དང་བདེན་པའི་ལམ་བསྟན་ཏེ་དམངས་གཙོ་བཟང་པོ་ཡོད་པ་དེ་ཚོ་ང་ཚོ་བྱེད་དགོས་རེད། ད་ལྷ་ཡུལ་དེ་ལ་ང་ཚོ་འགྲོ་ནས་སྐྱིད་པོ་བྱུང་ཡོད་རེད་བ། ད་བདུད་ལུང་པ་དེ་ལངས་འོང་ན་རྗེས་མ་མ་འོངས་པ་ག་འདྲ་ཆགས་ས་རེད། བདུད་ལུང་པ་གེ་རན་ཊི་རེད་ད། དམར་ཤོག་གི་ལུང་པ་དེ་བདུད་ལུང་པ་རེད་ད། དེ་བདུད་ལུང་པ་དེ་ད་ལངས་པའི་དུས་ཚོད་སླེབས་ཀྱི་ཡོད་རེད་ད། ང་ཚོ་གཟབ་གཟབ་མ་བྱས་ན། ད་རིང་ངེད་ཀྱིས་བོད་སྐད་ཐོག་ནས་རྒྱག་གི་ཡོད་རེད། དེ་ལས་ང་ཨིན་ཇི་དང་རྒྱ་གར་སྐད་ཡག་པོ་ཤེས་ཀྱི་མེད། དེ་ཡིན་ཙང་ངས་བོད་སྐད་སྐོར་ལ་རྒྱག་གི་ཡོད། ཡང་ཁ་ཤས་ཀྱིས་མཁྱེན་རྟོགས་ཡོད་མཁན་དེ་ཚོ་གིས་ཨིན་ཇི་དང་དེ་ཚོ་སྒང་ལ་འགྲེལ་བཤད། ད་ང་རང་ཚོ་མ་ཚང་མི་ཐེབས་ཆག་རེད་བ། སྐད་ཆ་ཞེ་དྲག་གི་ཡ་ནུས་པ་སྤུངས་ཐུབ་ཀྱི་རེད་སྤུངས་ཐུབ་ཀྱི་མ་རེད་མ་གཏོགས། འཛམ་བུ་གླིང་ད་ལྟ་ང་རང་ཚོ་ད་ལྟ་དཀོན་མཆོག་གསུམ་ད་བྷ་ར་ཟིལ་འདྲ་བོ་ན་ད་ གཞུང་གོ་ཝར་མེན་ཊི་གི་ལི་ཌར་བྱེད་དགོས་ར། ཧྥ་རན་སི་འདྲ་བོ་ན་གོ་ཝར་མེན་ཊི་ལི་ཌར་བྱེད་མཁན་དབྱིན་ཇི་མི་གཅིག་རེད་བ། ཡོན་ཏན་ཡོད་མཁན་རྣམ་དཔྱོད་ཡོད་མཁན་ཅིག་རེད་དེ་ཁོ་པའི་ཞ་ར་འདྲ་བོ་བཟོ་གི་འདུག་རྒྱ་མི་གིས། ཁོ་ད་ལྐུགས་པ་མ་རེད་བ། འཇར་མ་ནི་དང་དེ་ཚོ་འགྲོ་ན་པའི་འཇར་མ་ནི་ཁོ་ཚོ་གི་ཡང་སོ་སོ་ལངས་ཕྱོགས་བརྟན་པོ་བསྡད་སོང་། ཧྥ་རན་སི་ག་རེ་དེ་འདྲའི་ཐབས་སྐྱོ་བོ་དེ་འདྲའི་མི། དཀོན་མཆོག་ཁོ་ལ་ག་རེ་བླུགས་ཤག་རེད། ཡང་ན་ཁོ་ལ་ཡང་དངུལ་དང་བ་ཆར་པ་བབས་པ་བརྒྱབ་ཡོད་རེད་ཁོའི་མགོ་ཁ་ལ། འདི་མགོ་འཐོམ་ང་ཚོ་མགོ་འཐོམ་དགོས་རེད་ད། ད་ལྟ་བར་དེ་འདྲ་ཞིག་འཐོམ་རེད། དེ་འདྲ་ཞིག་ཕུང་རེད། ད་ལྟ་ཨ་རི་དེ་བ་ལ་ཁེ་ན་ཌ་དཔོན་པོ་ཚང་མ་ལ་ཡ་རྒྱ་ནག་གཞུང་གིས་ག་དུས་ནས་གཅིག་གི་གཞུང་གི་འོས་ཤོག་བླུགས་པའི་སྐབས་དུ་ལ་ཁོས་དངུལ་ག་དུས་ནས་བཏང་གི་ཡོད་ས་རོ། མ་ཝིན་འདི་གི་ལི་ཌར་འདི་ཟ་ཡའི་དོན་དག་ལ། ལི་ཌར་འདི་ཁོས་འོག་ལ་ཨན་ཌར་གནས་མའི་དོན་དག་ལ། དངུལ་དེ་འདྲ་ད་ལྟ་བར་དུ་ཚང་མར་བཏང་བསྡད་ཀྱི་ཡོད་ས་རེད། ཨ་རི་ཁེ་ན་ཌ་ཟེར་མི་འདུག་བ། ཡུ་རོབ་ཚང་མར་བཏང་གི་ཡོད་ས་རེད་ཁོས། ཁོས་ཀྱི་དཔེ་མི་མ་ཝིན་དེ་འདྲས་པེ་ཤག་དཔེ་རྒྱ་ནག་མི་མང་གི་པེ་ཤག་དེ་ཁོས་ཀྱི་དཔེ་བེད་སྤྱོད་དེ་འདྲས་འདྲ་བོ་བཏང་གི་འདུག་བ། རྒྱ་ནག་མི་མང་ཁོ་རང་ཚོ་མི་མང་ཁོ་རང་ཚོ་ལ་ཁ་ཚིག་ཀོ་བིད་ན་ཚ་དེ་ག་འདྲས་དཀའ་ངལ་སྤྲད་སོང་། སྲུང་སྐྱོབ་བྱེད་མ་སོང་བ། ཁ་ལག་སྤྲད་མ་སོང་བ། སྨན་ཁང་ཡག་པོ་བཏང་མ་སོང་བ། ག་ཚོད་མི་རེ་ཤི་རོགས་ག་ཚོད་ཐོན་སོང་། ད་ལྟ་དེ་ཚོ་ཤི་རོགས་དེ་ཚོ་ང་ཚོ་ལྟ་ཡ་ཡོད་བ་དང་དྲ་རྒྱ་ནང་མཐོང་རྒྱུ་ཡོད་དང་གནས་ཚུལ་མཐོང་ཡ་དེ་ཚོ་པུ་ར་ད་ལྟ་དེ་ཚོ་སྦས་ནས་རེད་མ་གཏོགས་ཅིག་གི་དངོས་སུ་མཐོང་ཡ་ཡོད་ད་པར་པུ་ར་རྒྱབ་བཅུག་ནས་ཕྱིན་ན་ད་མི་ས་ཡ་མང་པོ་ཤི་ཡོད་རེད། བསྟན་ཡིན་མེད་བ། བེད། དེ་གསང་བ་གི་བི་ཌིའོ་རག་རྒྱུ་དེ་ཚོ་ད་དེ་ག་ས་མང་པོ་ཤི་རྒྱུ་དེ་མཐོང་ཡ་ཡོད་རེད་ང་ཚོ། ད་དངོས་གནས་ཀྱི་ང་ཚོ་གི་ད་རང་དབང་བདེན་འཛིན་གྱི་ཐོག་ནས་དམངས་གཙོ་ཡང་དག་པ་ཐོག་ནས་རྒྱ་ནག་ག་ཅིག་དེ་འདྲའི་ཅིག་ག་ལ་བི་ཌིའོ་རྒྱག་རྒྱུ་རེད། ད་མི་ས་ཡ་མང་པོ་ཤི་ཡོད་རེད་ད། སྲུང་སྐྱོབ་ད་ག་བ་ག་རོགས་རམ་ད་ག་བ་ག་ཐ་ན་ནང་ལོགས་ལ་དེ་ནས་དཔེ་དེ་ཀོ་བིད་ནང་ལོགས་ཁང་པ་ནང་ཡར་བླུགས་ནས་དཔེ་དེ་ཚོ་ཁ་ལག་མ་སྤྲད་མུ་གེ་ཤི་མཁན་དེ་འདྲ་བྱུང་འདུག་ད། དེ་རྒྱ་ནག་གི་འདྲེ་གི་ལུང་པ་ཟེར་འདི་རེད་ད། འདྲེ་གི་ལུང་པ་རེད་ད་དེ། བཤད་མི་དགོས་པ་རེད་ད། དེ་གཞུང་སྐོར་ར་རེད་ད་ང་ཚོ། ད་དེ་གཞུང་དེ་འཛམ་བུ་གླིང་ནང་ཆགས་ཡ་ཉེན་ཁ་ཡོད་རེད་ད། གཟབ་གཟབ་མ་བྱས་ན། ད་ལྟ་འཛམ་བུ་གླིང་ནང་ལུང་པ་མང་པོ་ཅིག་ཕར་རྒྱ་ནག་ལ་ཡ་ཅིག་བྱེད་ཀྱི་འདུག་བ། མགོ་འཁོར་གྱི་འདུག་བ། ད་མགོ་འཁོར་ཡ་དུས་ཚོད་མ་རེད་ད། ད་གཟབ་གཟབ་མ་བྱས་ན་མ་འོངས་པ་ལ་ཉེན་ཁ་དང་ཞེད་སྣང་འདྲ་ཆེན་པོ་ཆགས་ཡ་ཉེན་ཁ་དཔེ་ཆེན་པོ་ཆགས་ཚར་རེད། ད་ད་ལྟ་ང་ཚོའི་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་རྒྱ་མི་རང་རེད་འདུག་བ། ད་མི་གྲལ་འདྲ་བོ་བྱས་ན་ང་ཚོ་དེ་བསམ་བློ་འཁོར་དགོས་རེད་ད། མི་གྲལ་འདྲ་བོ་དེ་འདྲ་ད་མི་གྲལ་ད་ལྟ་འཛམ་གླིང་ན་མི་གྲལ་ད་འདྲ་མི་འདྲ་ཨ་མི་རི་ཀ་ད་ཕྱི་རྒྱལ་ཁག་ད་ཡུ་རོབ་ཨོ་སི་ཀྲི་ལི་ཡ་ཚང་མ་ཤེས་སོང་བ་དེ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་བ། ད་ཞུ་མཁན་དེ་ཚོ་ཁྱེད་རང་ཚོ་གི་གནས་ཚུལ་མི་གཅིག་གི་གནས་ཚུལ་དེ་ལ་ཡིད་ཆེས་བྱས་ནས་མི་གཅིག་གི་དྲ་རྒྱ་ནང་བླུག་རྒྱུ་དེ་ལ་ཡིད་ཆེས་བྱས་ནས་འཛམ་བུ་གླིང་ནང་མ་གནས་ཚུལ་དེ་སྤུངས་ཐུབ་ས་ལ། ད་ང་ཚོ་དེ་མི་འབུམ་མང་པོ་ཡར་ལངས་ནས་སྐད་འབོད་བྱེད་ཀྱི་འདུག་བ། དེ་ཚོའི་གནས་ཚུལ་ལ་ཁ་ཞེ་བླུག་ཐུབ་ཀྱི་ཡོད་མ་རེད། མི་གཅིག་བདེན་པ་རེད། མི་འབུམ་མང་པོ་བདེན་པ་རེད། དེ་དྲང་བདེན་ང་ཚོ་ངོ་འཕྲོད་དགོས་ར། ཁྱེད་རང་ཚོ་གི་གནས་ཚུལ་འཛམ་བུ་གླིང་བལྟས་མཁན་ཡིན་ན། གནས་ཚུལ་བཟང་ང་དང་གནས་ཚུལ་ཡག་པོ་དེ་སྤྲད་དགོས་ར་བ། རྒྱ་མིའི་རྩ་ནས་པེ་ཤག་ཟ་ནས་ལས་ཀ་བྱས་དེ་གཅིག་པུ་ཁྱེད་རང་ཚོ་ལས་འགན་མ་རེད་བ། ད་ལྟ་དྲ་རྒྱ་གི་དེ་མི་ཌི་ཡ་དེ་ཚོ་ཚང་མ་ལ་ག་རེ་བྱེད་དགོས་རེད་ཟེར་ན་ཁོ་རང་ཚོ་ཚོང་རྒྱག་དགོས་ར་བ། འཛམ་བུ་གླིང་ན། འཛམ་བུ་གླིང་གནས་ཚུལ་དེ་འདྲས་རེད། གནས་སྟངས་དེ་འདྲས་རེད། དཀའ་ངལ་འདི་རེད། དངོས་ཡོད་འདི་རེད། བདེན་པ་འདི་རེད་ཟེར་བཤད་དགོས་ར་བ། ད་ཁྱེད་རང་ཚོ་མ་ཝིན་དེ་བདེན་པ་བཟོས་ནས་པེ་ཤག་ལེན་ནས་ཁྱེད་རང་ཚོ་ལས་ཀ་བྱེད་རེད་མ་གཏོགས་པེ་ཤག་མ་ན་ཁྱོད་ཚོ་ལས་ཀ་དེ་བྱེད་ཀྱི་མ་རེད་བ། ཁྱེད་རང་ཚོ་ལ་པེ་ཤག་སྤྲད་དགོས། རྒྱ་མིའི་གུང་ཁྲན་ཏང་གི་བསྟན་པ་བཤད་ཡོད་དང་པེ་ཤག་འཛམ་བུ་གླིང་སྐོར་ལ་སྤྲད་བསྡད་དགོས་རེད། དེ་ཁྱེད་རང་ཚོ་པེ་ཤག་ཟས་རེད་ཟེར་ཐག་ཆོད་བཞིན་ལབ་ཆོག་རེད། འོ། དེ་འདྲས་ཀྱི་ཁྱོད་ཟ་གི་མེད་ན། ཁྱོད་ད་ལྟ་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡ། རྒྱ་གར་ནང་གཅིག་བལྟས་དང་། ལ་དྭགས་ཧི་མ་ལ་ཡ་ནས་བྱས་ན་མ། ཨ་རུ་ན་ཅལ་ནང་ལ་ད་རྒྱ་གར་བོད་པའི་རྒྱལ་བ་རིན་པོ་ཆེར་རྒྱབ་སྐྱོར་བྱེད་མཁན་འཛམ་བུ་གླིང་ནང་ལ་མི་མང་པོ་ཅིག་བཤད་ཀྱི་འདུག་དེ་ཚོ་དྲ་རྒྱ་ནང་ག་ཅིག་བཤད་ཀྱི་ཡོད་མ་རེད། ག་ཅིག་སྟོན་གྱི་ཡོད་མ་རེད། དེ་འདྲས་ཡིན་ན་ད་ལྟ་ཁོས་ཀྱི་སྐད་ཆ་བཤད་རྒྱུ་དེ་མི་གཅིག་གིས་ད་ལྟ་དྲ་རྒྱ་ནང་བླུགས་བཞག་རྒྱུ་དེ་ཁོས་དེ་རྒྱལ་བ་རིན་པོ་ཆེ་དེ་འདྲས་བྱེད་རེད་ཟེར་བཙན་གཡེམ་བྱེད་རེད་ཟེར་ཡ་དེ་ཁྱོད་རང་གིས་པུ་རུབ་སྟོན་དང་། པུ་རུབ་སྟོན་དང་། བྱེད་སོང་ན་པུ་རུབ་སྟོན་དང་ཁྱོད་རང་ཚོ་ལ། ཁྱེད་ཚོས་བརྙན་ཐུང་ཐོན་དུས་ཀྱི་བཟོས་ནས་སྐད་ཆ་དེ་བཤད་རོགས་འཛམ་བུ་གླིང་ནང་། ཨོ། རྒྱལ་བ་རིན་པོ་ཆེ་གི་སྤུ་གུ་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་ཙམ་པ་ནས་མི་བརྒྱ་ཕྲག་ལ་མཉམ་དུ་ལ་ཡོད་བསྡད་འདུག་བ། ཨ་ནི། མི་སྟོང་འདི་ནག་པོ་དེ་ལ་བཙན་གཡེམ་བྱས་ཀྱི་སྐད་ཆ་དེ་ཡོང་གི་རེད་བས། འདི་རེད་བ། འདི་དྲ་རྒྱ་ནང་ག་ཅིག་བཤད་ཀྱི་ཡོད་མ་རེད། CNN་དང་ཚང་མ་ག་ཅིག་བཤད་ཀྱི་ཡོད་མ་རེད། CB24་འདི་ཚོ་ག་ཅིག་བཤད་ཀྱི་ཡོད་མ་རེད། ཊོ་རོན་ཊོ་མི་ཌི་ཡ་ག་ཅིག་བཤད་ཀྱི་ཡོད་མ་རེད། འདི་ཚོ་ག་ཅིག་ཡར་ལངས་ཀྱི་ཡོད་མ་རེད་སྐད་ཆ་དེ་ཚོ། ཨོ་སྐད་ཆ་དེ་མ་ཝིན་རེད་འདུག་རྒྱ་ནག་གིས་དེ་འདྲའི་པེ་ཤག་བཏང་ནས་བྱས་བཞག་རྒྱུ་རེད་ཤག་འདི་སྐད་ཆ་དེ་ལ་བདེན་པ་འདི་འདུག་ཟེར་ནས་མི་ཌི་ཡ་ནང་བཤད་ཡོད་རོགས། མི་ཌི་ཡ་ནང་མི་དྲང་པོ་དང་མི་ཡག་པོ་དེ་འདྲ་ཡོད་མ་རེད་པས་ད། ཡོད་ན་དོན་བའི་དུས་ཚོད་རེད་ད། ད་རྒྱ་གར་འདྲ་བོ་བྱས་ན་ང་རང་ཚོ་གཅིག་གི་ག་རེ་ཟེར་ཕ་མ་འདྲ་བོ་ཡོད་རེད་བ། ད་རྒྱ་གར་དཔེ་བཀའ་དྲིན་ཆེན་པོ་རེད་ང་ཚོ་བོད་པ་ལ། ཡིན་ནའི་རྒྱ་གར་མི་རེ་རེ་ཟུང་གཅིག་གིས་ད་དེ་འདྲས་བྱས་ནས་ཚོང་འབྲེལ་བརྒྱབ་ནས་ཚོང་བརྒྱབ་ནས་རྒྱ་མི་ཚང་དངུལ་ལེན་ནས་ལས་ཀ་དེ་འདྲས་ཅིག་བྱས་དེ་འདྲས། ད་འདི་རྒྱ་ནག་རྒྱ་གར་གྱི་མི་ཌི་ཡ་ད་པེ་ཤག་ལ་དགའ་མཁན་དེ་འདྲས་རེ་ཟུང་ཡོད་རེད་བ། མ་གཏོགས་གཅིག་གིས་རྒྱ་གར་ཧ་ལམ་མང་ཆེ་གིས་ད་ང་རང་ཚོ་ རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་ཡིན་པ་ད་ཏོག་ཙམ། རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་ཡོད་པ་དེ་ད་ང་ཚོ་རྒྱ་གར་ལ་སྐྱབས་བཅོལ་བྱས་ནས་ལོ་60་ལྷག་འགྲོ་གི་ཡོད་རེད། རྒྱ་གར་ནང་ལ་ཡ་ནི་རྒྱལ་བ་རིན་པོ་ཆེ་ལོ་60་ལྷག་བཞུགས་ཡོད་རེད་རྒྱ་གར་ལ། རྒྱ་གར་ཉི་མ་གཅིག་མ་ཆད་པ་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་ག་དུས་ནས་བཀའ་དྲིན་ཆེན་པོ་དང་། རྒྱ་གར་དེ་ང་ཚོ་དཔེ་སྲིད་པའི་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་དགེ་རྒན་ལྟ་བུ་དེ་འདྲས་ཀྱི་ཨ་ནི་བསྟོད་པ་ཕུལ་ས་རྒྱ་གར་ཅིག་ལ་ང་ཚོ་དེ་མཚམས་མཚམས་ནང་ད་ཉི་མ་རྟག་པར་འགྲོ་ག་དུས་ཡིན་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་འདི་ལུང་པ་འདི་རྩ་ཆེན་པོ་ཡིན་པ། ལུང་པ་ཡག་པོ་ཡིན་པ། དེ་འདྲས་ཀྱི་ད་འགྲེལ་བཤད་རྒྱབ་བསྡད་མཁན་གཅིག་གིས་ད་འདི་གི་མི་མང་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་ན་ད་ལས་རྒྱུ་འབྲས་མེད་པ་ལས་ཀ་རེད་བ། ད་དེ། ད་འདི་མི་ཌི་ཡ་སུ་འདྲ་ཅིག་ཡིན་ན་གནས་ཚུལ་བཀྲམ་མཁན་དེ་དཔེ་མི་སྲིད་པའི་ལས་ངན་པ་རེད་བ་ད། ད་དེ་ཚོ་རྒྱ་གུང་ཁྲན་ཏང་གི་ལས་ཀ་བྱེད་རེད། ད་དེ་རྒྱ་མི་རྒྱ་གར་གཞུང་གི་ཨ་ནི་པ་རའིམ་མི་ནི་སི་ཊར་མོ་དི་ཇི་གིས་ཨ་ནི་འགན་འཁྱེར་ནས་ཨ་ནི་ད་ལྟ་མི་ཌི་ཡ་དེ་ཚོ་ལ་ཡ་ཁྱེད་རང་གིས་དེ་བཀྲམ་དགོས་ཡས་ཀྱི་པུ་རུབ་དང་བཅས་པ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་བཙན་གཡེམ་བྱེད་རེད་ཟེར་ནས་པུ་རུབ་དང་བཅས་པ་སྟོན་དགོས་ཡོད། དེ་མ་སྟོན་ན་ཨ་ནི་རྒྱ་གར་པ་རའིམ་མི་ནི་སི་ཊར་ཡིན་ནའི་དེ་ད་ལྟ་མི་མང་ཚོ་གི་དེ་གི་མི་ཌི་ཡ་དེ་འདྲའི་རིགས་དེ་ཨ་ནི་འཛམ་བུ་གླིང་ལ་གནོད་སྐྱེལ་མི་ཌི་ཡ་དེ་འདྲའི་འཛམ་བུ་གླིང་ནང་འདི་མི་ཌི་ཡ་ནིའུ་སི་འདི་ཀུ་ལོ་སི་བྱེད་དགོས་ཡོད། འདི་ཁྱེད་རང་ཚོ་གིས་པུ་རུབ་མ་བྱེད་ན་ཀུ་ལོ་སི་བྱེད་དགོས་རེད་བ། འདི་ག་ཟེར་ན་འདི་ཁྲིམས་འགལ་རེད་བ། ཁྲིམས་འགལ་རེད་བ། རེད་བ། ག་ཟེར་ན་ཁྲིམས་འགལ་གྱི་གནས་ཚུལ་དེ་འདྲས་བཀྲམ་ནས་འཛམ་བུ་གླིང་ལ་ནི་གནོད་ཆེན་པོ་བསྐྱལ་ན་འདི་རྒྱ་གར་གཞུང་གིས་ནི་འདི་སིས་བྱེད་དགོས་རེད། འདི་ནིའུ་སི་ཝ་ལ་དེ་ཚོ། དེ་ཚོ་རེད་དུས་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། རྒྱ་གར་གཞུང་གིས་ངེས་པར་དུ་འདི་ག་ལ་དགོངས་པ་བཞེས་ཀྱི་རེད་བསམ་གྱི་ཡོད་རེད་བ། ཨ་ནི་རྒྱ་གར་གཞུང་ནས་ཡང་རེ་འབོད་ཡིན་མཉམ་དུ་ལ། རྒྱ་ནག་གཞུང་གིས་ཏན་ཏན་ཅིག་གི་རྒྱ་མི་ལ་གཟབ་གཟབ་གནང་རོགས་གནང་། ད་ལྟ་ནི་གཟབ་གཟབ་གནང་གི་ཡོད་རེད། མུ་མཐུད་གནང་གི་ཡོད་རེད། ངས་ཧ་གོ་གི་ཡོད། ཡིན་ན་ཡང་ཚོང་འབྲེལ་ཐོག་ནས་རྒྱ་ནག་འོག་ལ་མཉམ་དུ་འགྲོ་ཡས་ཀྱི་ལམ་དེ་ལུགས་སྲོལ་དེ་སླེབས་འགྲོ་བྱེད་ཀྱི་འདུག་བ། དེ་ག་ལ་གཟབ་གཟབ་གནང་རོགས་གནང་། ག་རེ་མོ་ག་རེ་ཡིན་ཟེར་ན་དམངས་གཙོ་ཟེར་ཏེ་དམངས་གཙོ་མཉམ་དུ་བསྡད་སོང་ན་ཡག་གི་རེད་མ་གཏོགས་དམངས་གཙོ་དམར་ཤོག་ལ་ཤོར་སོང་ན། དམངས་གཙོ་དེ་དམར་ཤོག་ཤོར་སོང་ན་ལམ་ལོག་པར་འགྲོ་སོང་ན་རྒྱ་གར་ནས་དཀའ་ངལ་ཆེན་པོ་ཡོང་གི་རེད། ད་མ་འོངས་པ་ཡོང་གི་རེད་ཟེར་ཏེ་ཞུ་འདོད་བྱུང་སོང་། ཨ་ནི་འཛམ་བུ་གླིང་ནང་ལ་ད་བདུད་དང་ལྷ་ཟེར་ཏེ་དབྱེ་བ་སྤེལ་བ་དེ་རྒྱུ་མཚན་ད་མི་མང་ཆེ་མགོ་ཐོན་ཡོང་གི་རེད། དེ་འདྲའི་རོ་ཆགས་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་དེ་འདྲའི་གློག་བརྙན་དེ་འདྲའི་མུ་བི་དེ་འདྲའི་བཟོ་གི་ཡོད་རེད། བདུད་དང་ལྷ་སྐོར་ལ། ད་བདུད་དང་ལྷ་དེ་དངོས་གནས་ཀྱི་འཛམ་བུ་གླིང་ལ་རོ་བྱས་ན་དེ་འདྲའི་རོ་ཆགས་བསྡད་ཡོད་རེད། བདུད་ལུང་པ་དེ་ག་འདྲས་ཡིན་པ་དང་ལྷ་ལུང་པ་དེ་ག་འདྲས་ཡིན་པ་དེ། དེ་གི་ང་རང་ཚོ་ངོ་འཕྲོད་པ་བྱེད་དགོས་རེད། ཨ་ནི་སོ་སོ་གི་གཟབ་གཟབ་བྱེད། ད་འཛམ་བུ་གླིང་འདི་བདུད་ཀྱི་དུས་འདི་སླེབས་པའི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་གཟབ་གཟབ་མ་བྱས་ན་འཛམ་བུ་གླིང་ནང་ལ་ད་ལྟ་ཨི་ཇིབ་ཁ་སང་ཉི་མ་བེང་རབ་སི་ཆགས་རོ། གཞུང་སྐོར་མགོ་ལོག་རོ་བྱེད་རོ། ཕུང་པོ་ཐོན་ནས་མ་མེད་པ་ཆགས་རོ་བྱེད་སོ། དུས་ཙམ་པ་ནས་ར་ཤི་ཡ་དང་རྒྱ་མི་གིས་ཁྱོད་ཚོར་རོགས་པ་བྱས་ཡོད་རེད། དམར་ཤོག་ཁྱོད་ཚོར་པེ་ཤ་བཏང་ཡོད་རེད། ཁྱོད་ཚོ་བེང་སྐོར་ཕུང་པོ་ཐོན་ནས་པེ་ཤ་སྐོར་བེང་སྐོར་དང་མདུན་ལ་འགྲོ་ནས་པེ་ཤ་བཏོན་ཡོད་མ་རེད། ཉང་གོ་དུས་རྒྱ་མི་ཁྱོད་ཚོར་རོགས་པ་བྱེད་སོ། འཛམ་བུ་གླིང་མིས་བྱེད་ཀྱི་འདུག་བ། དམངས་གཙོ་ལུང་པས་བྱེད་སོ་བ། ཤིང་སྐོར་དེ་ཚོ། དེ་ཚོ་ཧ་མ་གོ་ན་ཁྱེད་རང་ཚོ་ད་དུང་ནག་ཁུང་ནང་འགྲོ་དགོས་རེད་མ། གཡང་ལ་ཟ་དགོས་རེད། འོ་དེ་ཚོ་ཧ་གོ་བ་བྱེད་དགོས་རེད། འོ་ཡ། ད་ད་ལྟ་བྷྲ་ཟིལ། ད་ལྟ་རྒྱ་མིའི་འོག་ལ་འགྲོ་གི་འདུག་བ། ཨི་རན་དང་ཨི་རག་དེ་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས། མ་འོངས་པ། ཨི་རན་དང་སའུ་དི་ཨ་རེ་བི་ཡ་གཟབ་གཟབ་བྱེད་དགོས་རེད། ད་ལྟ་སོ་སོ་རང་དབང་སྐྱིད་པོ་ཡོད་པ་དེ་རྗེས་མ་མ་འོངས་པ་རྒྱ་མི་མང་འཛུལ་ནས་རྒྱ་མི་གི་བསྟན་པ་བཤིག་གི་རེད་ད། ཁྱེད་རང་དང་པོ་ཚོང་འབྲེལ་བྱེད་ཁོས་རྒྱ་མིའི་མི་མང་བླུག་གི་རེད། ཁྱེད་རང་ཚོ་ལུང་པ་ལ། མི་མང་དེ་མང་རུ་མང་རུ་འགྲོ་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་མྱང་བཅུག་རེད། འདི་ད་ལྟ་མང་པོ་ཆགས་ཚར་རེད། ནེ་པཱལ་ལ་ཆགས་ཚར་རེད། འོ། རྒྱ་གར་ཟེར་མཁན་དེ་མི་སྟོབས་ངན་པ་འདུག་སྲིད་ཇུས་ངན་པ་འདུག་རྒྱ་ནག་ག་རེ་མོ་ག་རེ་ཚོང་ག་རེ་རྒྱག་གི་ཡོད་ན་ཡོད། སྐད་ཆ་ག་རེ་བཤད་ཀྱི་ཡོད་ན་གང་ལྟར་རྒྱ་ནག་མི་མང་མི་གཅིག་ཡང་རྒྱ་ནག་རྒྱ་གར་བཏང་གི་ཡོད་མ་རེད་ད། དེ་རྒྱ་གར་ངན་པ་བྱས་རེད། དེ་མ་གཏོགས་རྒྱ་གར་ད་ལྟ་སྡུག་པོ་ཆགས་ཚར་རེད། དང་པོ་འཛམ་བུ་གླིང་ན་རྒྱ་ནག་གིས་མི་བཏང་གི་རེད། ཚོང་འབྲེལ་གྱི་གཞུང་མགོ་སྐོར་གཏོང་། གཞུང་མཉམ་དུ་སྐད་ཆ་ཡག་པོ་བཤད་ཚར་མི་བཏང་གི་རེད། མི་དེ་མར་ཏག་ཏག་ཅིག་མར་ས་ཆ་དེ་ནང་ལ་ཡག་ཅིག་ཏག་ཏག་ཅིག་མར་འགྲིག་ཚར་སོང་ན་དེ་ནས་ཁོང་ཚོ་གི་ནག་ཚོང་དེ་འགོ་བཙུགས་གི་རེད། འོ་གང་གི་དཔོན་པོ་ཚོ་ནི་པེ་ཤ་ཟ་མཁན་རེད་བ། པེ་ཤ་ལ་མགོ་འཐོམ་གི་རེད་བ། དེ་ཁོང་ཚོ་གི་ནག་ཚོང་འགོ་བཙུགས་གི་རེད། ནག་ཚོང་འགོ་བཙུགས་ཏེ་དེ་ནས་ག་ལེ་ག་ལེ་མི་མང་པོར་སྐྱིད་པོ་མེད་པ་བཟོ་གི་རེད། འོ་སྐྱིད་པོ་མེད་པ་ཆགས་འོང་དུས་ཙམ་པ་ཨ་ནི་གཞི་ནས་མི་མང་སྐད་ཆ་དེ་དུས་ཕྱིན་ཚར་རེད། འོ་དེ་འདྲའི་རོགས་དང་ཨ་ཧྥེ་རི་ཀ་ལུང་པ་ལ་མང་པོ་ཆགས་ཚར་རེད་དེ་འདྲས། དེ་ནང་བཞིན་གྱི་བལ་ཡུལ་ལ་དེ་འདྲས་ཆགས་ཡོད་རེད་སྔོན་མ། སྔོན་མ་ནེ་པཱལ་རྒྱལ་པོ་ཡོད་པའི་སྐབས་དུ་རྒྱ་མི་མི་གཅིག་ཡོང་གི་ཡོད་མ་རེད། རྒྱ་མི་ནེ་པཱལ་རྒྱལ་པོ་དེ་མི་ངན་པ་འདུག་བ། བསམ་བློ་བཏང་སྟངས་ངན་པ་འདུག་བ། ཚོང་ག་རེ་རྒྱག་ན་རྒྱབ་ཡིན་ནའི་མི་ཡོང་བཅུག་མེད་ལབ་ཡ་བྱེད་བ། དེ་ནས་དམག་དེ་ནེ་པཱལ་གྱི་གཞུང་དེ་དམག་ཅིག་ཟ་ནས་ཕྱིན་དེ་ནས་གཞུང་དེ་ནང་ལ་ད་གང་བྱུང་མ་བྱུང་འདྲེ་ལོ་མ་ལོ་ཆགས། དེ་ནས་རྒྱ་མིའི་གོ་སྐབས་ལེན་ནས་རྒྱ་ནག་མི་ཡར་འཛུལ་དེ་ནས་ཆགས་སོང་བ། ད་ད་ལྟ་ནེ་པཱལ་ནང་ག་འདྲའི་དཀའ་ངལ་འཕྲད་ཀྱི་འདུག་མང་པོ་མཐོང་ཡ་འདུག་དྲ་རྒྱ་ནང་ལ་ནེ་པཱ་ལི་གི་ད་ལྟ་ད་དེང་སང་ནེ་པཱལ་པུ་ལིས་ལ་རྡུང་གི་འདུག་རྒྱ་མི་གིས། བྱེད་ཐུབ་ཀྱི་མི་འདུག་བ། དུས་ཚོད་དེ་འདྲ་ཆགས་ཚར་རོ། ད་ནེ་པཱལ་ས་ཆ་ལ་བས། དེ་ཁ་ཤས་ནས་རྒྱ་མི་ལས་ཕུང་འདི་རེད། ད་རྒྱ་མི་མཉམ་པོ་ཚོང་འབྲེལ་བྱས་ན། འོ། དེའི་ཕྱིར་ནས་ང་རང་ཚོ་གཟབ་གཟབ་བྱེད་དགོས་རེད། མ་འོངས་པ་ཡིན་ནའི་ད་དུང་རྒྱ་མི་འདྲེ་རྒྱ་མི་དེ་ག་བ་འཛམ་བུ་གླིང་འཛུལ་ཚར་སོང་ན་དེ་གི་བསྟན་པ་བཤིག་གི་རེད་ཟེར་ཐག་ཆོད་པོ་ཐོག་ནས་ཞུ་གི་ཡོད། ད་ད་རེས་གནས་ཚུལ་དེ་འདྲ་འདྲ་ཞུ་འདོད་བྱུང་སོང་། དེ་ང་རང་སེམས་འཚབ་ཐོག་ནས་ཡིན། ཨ་ནི། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་རེད་བ། འཕགས་པ་སྤྱན་རས་གཟིགས་ནི་ཉི་མ་འོད་ཟེར་ལྟ་བུ་རེད། ད་དུང་ཡིན་ན་ཉི་མ་འོད་ཟེར་ལྟ་བུ་བཞུགས་ཀྱི་རེད་ཟེར་ནས་ཞུ་འདོད་བྱུང་སོང་། ཨ་ནི། ཅིག་ག་རེ། ངས་དེ་བརྙན་ཐུང་དེ་ལྟ་མཁན་ནང་ལ་ཡ། ངའི་སྐད་ཆ་དེ་བོད་སྐད་ཐོག་ནས་བཤད་རེད་དེ་ལས། དེའི་ནང་ལ་ཡ་ནི་དབྱིན་ཇི་དང་རྒྱ་གར་དེ་ཚོ་གི་གནས་ཚུལ་དེ་ངའི་སྐད་ཆ་དེ་གོ་རྟོགས་ཕན་ཐོགས་ཁག་པོ་རེད། དེ་ཡིན་ཙང་སོ་སོ་གི་དབྱིན་ཇི་དེ་ཚོ་ཡིན་ན་རྒྱ་གར་ཡིན་ན་སུ་ཡིན་ན་པའི་ཕ། ཅིག་གི་སོ་སོ་གྲོགས་པོར་འགྲེལ་བཤད་རྒྱག་ནས་རྒྱ་ནག་ཟེར་དེ་ག་འདྲས་ཡིན་པ་དང་དམར་ཤོག་ཟེར་མཁན་དེ་ལུང་པ་ག་འདྲས་ཡིན་པ་དེ་ཚོ་ག་ལ་ངས་དེ་འདྲས་གསལ་བཤད་བྱས་བཞག་ཡོད། དེ་ཏན་ཏན་ཅིག་གི་ཕར་ཚུར་ཅིག་གི་གང་ལྟར་ཅིག་གི་དེ་འདྲས་ཅིག་ང་ཚོ་ཧ་གོ་ཡ་གཟབ་གཟབ་བྱེད་རོགས་གྱིས་འབོད་སྐུལ་ཡིན། འཛམ་བུ་གླིང་ཁོ་ར་ལ་གཟབ་གཟབ་བྱེད་རོགས་གྱིས། ད་རེས་འདི་འཛམ་བུ་གླིང་གི་གནས་ཚུལ་རེད། དེ་བྱས་ན་ང་ཚོ་འཛམ་བུ་གླིང་པོ་ར་ལ་བསྟན་པ་ནུབ་འགྲོ་གི་རེད་ད། དེ་བྱས་ནས་རྒྱ་མི་དམར་པོ་ཡར་ལངས་ན། དེ་བྱས་ན་ང་ཚོ་གཟབ་གཟབ་བྱེད་དགོས་རེད། དེ་འདྲས་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ཚང་མ་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།